སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་ལ་ཨེ་ནི་སོག་པོའི་ད་མཁས་དབང་མང་པོ་ཅིག་གིས་དངོས་གནས་ཅིག་གི་བསྟན་པའི་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། འདི་ལོའི་ས་ག་ཟླ་བའི་དུས་ཆེན་དང་བསྟུན་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་རྟེན་གཞི་བྱས་པའི་དགེ་ལྡན་ཐེག་ཆེན་གླིང་དགོན་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་འདིའི་མཛད་སྒོ་ཞིག་གི་ཆེད་བརྙན་ལམ་བརྒྱུད་ནས་དམིགས་བསལ་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པ་དང་། དེའི་ནང་མགོན་པོ་གང་ཉིད་ནས་སོག་པོ་ཕྱི་ནང་གཉིས་ཀྱིས་དབུས་པའི་དེའི་གཡས་གཡོན་དུ་ཡོད་པའི་སོག་རིགས་དག་ནི་མི་ཐོག་མང་པོའི་གོང་ནས་ནང་པ་ཡིན་པ་མ་ཟད། སྔ་མོ་དང་ཕྱིས་སུ་ཡང་ཆེན་པོ་ཧོར་དང་བོད་དབར་ཆོས་འབྲེལ་ཟབ་མོ་ཡོད་པའི་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་གནང་རྗེས། མ་འོངས་པར་ཆོས་ཚོགས་བཅས་པ་འཚོགས་པའི་སྐབས་གྲྭ་བཙུན་ཙམ་མིན་པར་སྐྱ་བོ་ཕོ་མོ་རྣམས་ལ་ཡང་ནང་པའི་ལྟ་གྲུབ་ཐོག་སློབ་གཉེར་བྱ་རྒྱུར་ཤུགས་རྒྱག་དགོས་སྐོར་བཀའ་གནང་འདུག། ང་རང་ཚོ་སོག་པོའི་ང་ཚོ་ཆོས་གྲོགས་ཅིག་ཁྱེད་རང་ཚོས་གང་ལྟར་ད་བསླབ་པ་སློབ་གཉེར་རྒྱག་ཡ་འདི་ཅིག་ཁྱེད་རང་ཚོས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་རེད། ཨ་ནི་གྲྭ་རྒྱུན་མང་ཐག་ཆོད་ཅིག་རྒྱ་གར་ལ་ཚུར་ཡོད་རེད། ཨ་ནི་ཁོང་ཚོས་སློབ་གཉེར་ཡག་ཐག་ཆོད་བྱེད་ཀྱི་འདུག་ཙང་ད་མུ་མཐུད་ནས་ཨ་ནི་ཅིག་སོག་པོའི་ས་ཁུལ་གྱི་དགོན་པ་ཁག་ཙམ་མ་ཡིན་པའི་ཅིག་མི་སྐྱ་ཕོ་མོ་ཚོ་ནང་ལ་ཡིན་ནའི་ད་ནང་ཆོས་བྱས་དང་མ་བྱས་ཟེར་དེ་སོ་སོའི་རང་དབང་རེད། འོ་ད་ནང་ཆོས་ཀྱི་ལྟ་གྲུབ་འོ་དེ་ཚོའི་གྲས་དེ་ཁོ་ཤེས་བྱའི་འདུ་ཤེས་བཞག་ནས་ལབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་བཞིན་རྒྱ་གར་ནས་བོད་དུ་དར་རྗེས་བོད་ནས་སོག་པོར་དར་ཡོད་སྟབས། སོག་པོ་ཚོའི་ངོས་ནས་རིམ་པས་སོག་པོའི་ཡུལ་གྲུ་ཁག་གི་གཡས་གཡོན་དུ་ཡོད་པའི་ནང་པའི་ཡུལ་གྲུ་ཁག་ལ་ཡང་ནང་པའི་ལྟ་གྲུབ་ངོ་སྤྲོད་ཐུབ་པ་བྱུང་ན་བཟང་པོ་ཡོད་སྐོར་བཀའ་འདི་ལྟར་ཞིག་ཀྱང་སྩལ་གནང་མཛད་འདུག། ཁྱེད་རང་ཚོ་དེ་རིང་འདིར་ཚོགས་ཆེན་ཚོགས་པ་གནང་བའི་ཁ་ཐུག་ལ་ཡ། ཨ་ནི་ད་མ་འོངས་པ་ལ་ང་ཚོ་ད་འདི་ཅིག་ཡོད་བསྡད་པ་དེ་མུ་མཐུད་ནས་ཅིག་གི་ད་ཕ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ད་ཨ་ནི་མ་འོངས་པ་ལ་ཡ་ང་རང་ཚོ་ནང་པའི་ཡུལ་གྲུ་ཁག་གི་ང་ཚོའི་ཤེས་ཡོན་འདི་གི་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་རོགས་ག་ཚོད་བྱེད་ཐུབ་ཡ་འདུག་ག། ཨ་ནི་ཨུ་རུ་སུའི་ནང་ལོགས་ལ་ཡ་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་ག་རོ་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ག། ཨ་ནི་ནང་སོག་ནས་བྱས་ནས་རྒྱ་ནག་ལ་ཆ་བཞག་ན་ད་དེ་རིང་ཁ་སང་རྒྱ་ནག་ཨ་ནི་ཕལ་ཆེར་འཛམ་བུ་གླིང་གི་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ས་དེ་ཚོའི་ནང་ལོགས་ལ་ཁྱེད་རང་ཚོས་ཞབས་འདེགས་སྒྲུབ་ཡ་ཏན་ཏན་ད་གོ་སྐབས་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་1979ལོ་ནས་ཕྱི་ལོ་2016བར་ཁུལ་དེར་ཐེངས་ཁ་ཤས་ཆིབས་བསྒྱུར་གྱིས་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།